ལེའུ་42པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་ཆེས་མཐའ་མཇུག་གི་ཉིན་མོ། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་55ལ་ཕེབས་རྗེས་ཀྱི་མཛད་པ་འཕྲིན་ལས་མི་ཉུང་བ་ཞིག་ཟིན་བྲིས་ཀྱི་ཐོ་འགོད་བྱས་ཡོད་ན་ཡང་། དུས་སྐབས་འདི་དང་འདི་འདྲ་ཞིག་ལ་མཛད་པ་འདི་དང་འདི་གནང་ངོ་ཞེས་ལོ་ཚིགས་ཀྱི་ཁ་གསལ་ཆེར་མེད། འོན་ཀྱང་ཁོང་སྐུ་མྱ་ངན་ལས་འདས་པའི་ལོ་དེའི་དགུང་གྲངས་80འི་ཐོག་གི་མཛད་པ་འཕྲིན་ལས་རྣམས་ནི་ལོ་ཚིགས་དང་བཅས་ཏེ་མདོ་མྱང་འདས་ཆེན་པོའི་ནང་དུ་གསལ་བར་བཀོད་ཡོད་དོ། སངས་རྒྱས་བཅོམ་ལྡན་འདས་དགུང་གྲངས་80ཐམ་པར་ཕེབས་སྐབས། ཁོང་གིས་ལོ་ཟླ་དེ་ནི་རང་ཉིད་ཀྱི་སྐུ་ཚེའི་མཐའ་ལ་སླེབས་པའི་ལོ་ཟླ་དེ་ཡིན་པ་མཁྱེན་གྱི་ཡོད་ལ། ཁོང་ནི་ཐུན་མོང་མ་ཡིན་པའི་སྐྱེས་བུ་ཞིག་དང་མི་འདྲ་བར། སྤྱིར་བཏང་གི་གང་ཟག་དཀྱུས་མ་ཇི་བཞིན་སྐུ་གཟུགས་ལ་ན་བ་དང་རྒས་པའི་སྡུག་བསྔལ་སོགས་ཀྱིས་ཡོངས་སུ་མནར་བཞིན་མཆིས། འོན་ཀྱང་ཁོང་གི་བླ་ན་མེད་པའི་ཐུགས་ཀྱི་བྱང་གོམས་ཀྱི་ཉམས་ལེན་དེ་ཡིས་ནང་གི་ཉམས་རྟོགས་མཐའ་མེད་དུ་འཕེལ་ཏེ། ལུས་ཀྱི་ན་ཚ་མི་ཉུང་བ་ཞིག་གིས་མགོ་མནན། དེ་ལྟར་ཁོང་གི་སྐུ་གཟུགས་ནད་མནར་གྱི་དབང་གིས་སྐྱོ་ནས་སྐྱོ་རུ་འགྲོ་བཞིན་ཡོད་ན་ཡང་། ནང་ཐུགས་ཀྱི་དཀྱིལ་འཁོར་ནི་འོད་སྟོང་རབ་ཏུ་འབར་བའི་རྡོ་རྗེ་ཕ་ལམ་ཇི་བཞིན་འོད་ཕུང་གི་རང་བཞིན་དུ་ལྷམ་མེར་གནས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཡངས་པ་ཅན་དང་རྒྱལ་པོའི་ཁབ་སོགས་རྒྱ་ཆེ་ལ་ཕུན་སུམ་ཚོགས་པའི་གྲོང་ཁྱེར་དང་གྲོང་རྡལ། དེ་བཞིན་དགེ་འདུན་པ་རྣམས་ཀྱིས་གཙོས་ཡུལ་དེའི་རྒྱལ་པོ་དང་ཚོང་པ་སོགས་མདོར་ན། མི་ཚོགས་རྣམས་ཀྱང་བཞག་སྟེ་གཅིག་པུར་ཕེབས་རྒྱུའི་ཐུགས་འདུན་ལྟར། ཁོང་གིས་དུས་ཡུན་ཐུང་བའི་ཆེས་མཐའ་མཇུག་གི་དུས་ཚོད་དེ། རྒྱ་གར་བྱང་ཕྱོགས་རྩྭ་མཆོག་གྲོང་ནས་སྐྱེལ་རྒྱུའི་ཐུགས་ཐག་བཅད་དོ། དེ་ནས་མཐའ་མཇུག་གི་ཆིབས་བསྒྱུར་དེ་དབུས་འགྱུར་འཆང་གི་རྒྱལ་ས་རྒྱལ་པོའི་ཁབ་ནས་ཕེབས་འགོ་ཚུགས་ཤིང་། ཉན་ཐོས་ཀུན་དགའ་བོ་སོགས་འཁོར་སློབ་ཚོགས་དུ་མའི་ཚོགས་ཀྱིས་བསྐོར་ཏེ། གྲོང་ཁྱེར་དང་གྲོང་གསེབ་མང་དག་ཅིག་བརྒྱུད་ནས་ཤར་མར་ཞབས་ཐང་ལ་བྱོན། སྐབས་དེ་དུས་གནས་བརྟན་སྲས་སྒྲ་གཅན་འཛིན་དང་། གནས་བརྟན་གྲགས་འཛིན་མ་གཉིས་དགོངས་པ་གཞན་དོན་དུ་གཤེགས་ཟིན་པ་མ་ཟད། ཁོང་གི་སློབ་མ་མཆོག་ཟུང་གཉིས་ཏེ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་གཉིས་ཀྱང་སྐུ་མྱ་ངན་ལས་འདས་ཟིན། ཆིབས་བསྒྱུར་དེའི་རིང་ཁོང་གིས་དགེ་འདུན་པའི་བདེ་དོན་གྱི་ཆེད་དུ་དགོངས་བཞེས་ཟབ་མོ་གནང་སྟེ། སྐབས་དེའི་གསུང་ཆོས་རྣམས་ཀྱང་ཁོང་སྐུ་མྱ་ངན་ལས་འདས་རྗེས་དགེ་འདུན་པ་རྣམས་ཀྱིས་བྱེད་སྒོ་གང་འདྲ་ཞིག་སྤེལ་ཏེ་དགེ་འདུན་གྱི་སྡེ་ཇི་ལྟར་འཛིན་སྐྱོང་དགོས་མིན་སོགས་ཀྱི་སྐོར་དང་འབྲེལ་བའི་བཀའ་སློབ་ཤ་སྟག་ཡིན། ད་དུང་ཁོང་གིས་གསུངས་དོན། ངས་ཁྱེད་ཅག་ལ་ཇི་ལྟར་བསླབ་པ་བཞིན་བདེན་པའི་ཡིན་ལུགས་ཇི་བཞིན་ཉམས་སུ་ལོངས་ཤིག་ཅེས་སོགས་ཀྱི་དྲན་གསོ་ཡང་གནང་། དེ་བཞིན་བྱང་ཕྱོགས་སོ་བདུན་གྱི་སྒོ་ནས་གདམས་ངག་ལ་ཉམས་ལེན་དགོས་པའི་བཀའ་སློབ་རིམ་པར་སྩལ་བ་མ་ཟད། གསུང་རབ་རྣམས་ཀྱང་མདོ་སྡེའི་སྡེ་སྣོད་དང་འདུལ་བའི་སྡེ་སྣོད་སོགས་ལ་ཐུན་མིན་ལེགས་པར་བརྟགས་ཤིང་དཔྱད་དེ། སངས་རྒྱས་ཀྱི་གསུང་རབ་ཡིན་མིན་ལ་ལེགས་པར་བརྟག་དགོས་པ་ལས། གྱ་ཚོམ་དུ་འཇུག་མི་རུང་བ་སོགས་མདོར་ན། སྟོན་པ་བཞིའི་སྒོ་ནས་གསུང་གི་གདམས་པ་མང་དུ་སྩལ། ཆིབས་བསྒྱུར་རིང་ཁོང་གིས་ས་གནས་གང་ཞིག་ཏུ་བཞུགས་ཞག་བྱེད་སྐབས། ཡང་ནས་ཡང་དུ་སློབ་མའི་ཚོགས་ལ་སྩལ་བའི་གསུང་ཆོས་ཀྱི་གདམས་པ་གཅིག་ནི། གང་ཞིག་ཉམས་སུ་བླངས་ན་སྡུག་བསྔལ་མཐའ་དག་རྒྱུན་གཅོད་པར་བྱེད་པའི་འཕགས་ལམ་ཡན་ལག་བརྒྱད་དེ། དེ་རྣམས་བསྡུ་ན། ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ། ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། ལྷག་པ་ཤེས་རབ་ཀྱི་བསླབ་པ་སྟེ་སྡེ་ཚན་གསུམ་དུ་བསྡུ་བ་སོགས་ཀྱི་སྐོར་ལས་བརྩམས་ཏེ་གསུང་གི་གདམས་པ་མང་དུ་གནང་ངོ་། ལེའུ་43པ། སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་ཚེ་ཡི་ཆེས་མཐའ་མཇུག་གི་ཞལ་ཟས། སངས་རྒྱས་བཅོམ་ལྡན་འདས་འཁོར་ཉན་ཐོས་དང་བཅས་པ་པ་ཝ་ལ་འབྱོར་སྐབས། གྲོང་གསེབ་དེའི་གསེར་བཟོ་བ་ཞིག་གིས་སྲས་ཅུནྡ་ཞུ་བ་དེས། ཁོང་རྣམས་སུ་ཀ་ར་མན་ད་བ་ཞེས་པའི་གསོལ་ཚིགས་ཤིག་ཏུ་གདན་འདྲེན་ཞུས། མཁས་དབང་འགའ་ཞིག་གིས་གསོལ་ཚིགས་དེ་ནི་ཤ་མོང་གི་གཡོས་སུ་བྱས་པའི་དམིགས་བསལ་གྱི་རོ་བཅུད་ལྡན་པ་ཞིག་ཏུ་ངོས་འཛིན་བྱེད། ཡང་ཁ་ཤས་ཀྱིས་རི་ཕག་གི་ཤ་ཡི་གཡོས་སུ་བྱས་པའི་གསོལ་ཚིགས་ཤིག་ཏུ་ངོས་འཛིན་བྱེད་པ་སོགས་འདོད་ཚུལ་མི་མཐུན་པ་ཡོད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཙུན་ད་ལ་སྨྲས་པ། ཁྱོད་ཀྱིས་གཡོས་སུ་བྱས་པའི་ཞལ་ཟས་འདི་ང་གཅིག་པུ་ལ་དྲོངས་ཤིག། དེ་མིན་གྱི་ཞལ་ཟས་གཞན་པ་དག་དགེ་འདུན་པ་གཞན་རྣམས་ལ་དྲོངས་གསུངས་ཏེ། དེ་ལྟར་བཀའ་གནང་། ཙུན་ད། གལ་སྲིད་ཁྱེད་ཀྱི་ཞལ་ལག་དེ་ལྷག་སོང་ན། ཁྱེད་ཀྱིས་ལྷག་མ་རྣམས་ས་འོག་ཏུ་སྦས་ཅིག། འཇིག་རྟེན་འདིའི་ཐོག་སངས་རྒྱས་ཉག་གཅིག་ལས་གཞན་ཞལ་ལག་དེ་འཇུ་ཐུབ་མཁན་གྱི་གང་ཟག་གཞན་སུའང་ཡོད་པ་མ་ཡིན་ནོ་ཞེས་གསུངས་སོ། དེ་ནས་ཙུན་ད་ཡིས་ལགས་སོ་ཞེས་ཞུས་ནས་ཞལ་ལག་ལྷག་མ་རྣམས་ས་འོག་ཏུ་བཅུག་སྟེ། སངས་རྒྱས་བཅོམ་ལྡན་འདས་ལ་ཕྱག་དང་བསྐོར་བ་སོགས་བཀུར་སྟི་རིམ་གྲོ་ཞུས་ནས་ཁོང་གི་སྐུ་འཁྲིས་སུ་བསྡད་པ་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་ཙུན་ད་ལ་གསུང་ཆོས་ཀྱི་གདམས་པ་གནང་སྟེ་ན་རེ། ཁ་སང་གི་འགྲུལ་བཞུད་དེའི་རྗེས་ལ། ཁྱེད་ཀྱིས་ངེད་ཅག་ལ་གསོལ་ཚིགས་ཕུལ་བ་འདིས། ངའི་ལུས་པོ་ལ་སྟོབས་ཤུགས་རྒྱས་ཤིང་ཁམས་ཀྱང་དྭངས་པར་བྱས། ཞེས་ཙུན་དའི་གསོལ་ཚིགས་ལ་བསྔགས་པ་མཛད། དེ་ནས་རིང་པོར་མ་སོང་བར་སངས་རྒྱས་བཅོམ་ལྡན་འདས་ལ། དེ་སྔོན་བཤད་ཡམས་ཀྱི་སྙུང་གཞི་རྙིང་པ་ཞིག་ཡོད་པ་དེ་ཡར་ལངས་ནས་ཟུག་རྔུ་ཚད་མེད་སྟེར། འོན་ཀྱང་ཁོང་གིས་ཐུགས་སྟོབས་ཀྱིས་གོ་བགོས་ནས་ན་ཟུག་དེ་ལ་བཟོད་པར་མཛད། གང་ལྟར་ཁོང་གི་སྐུ་གཟུགས་ཧ་ཅང་གི་ཉམས་ཞན་པར་གྱུར་ན་ཡང་། དེ་མ་ཐག་རྒྱང་ཐག་སྤྱི་ལེ་6་ཙམ་ཡོད་པའི་རྩྭ་མཆོག་གྲོང་དུ་མུ་མཐུད་བྱོན་རྒྱུའི་ཐུགས་ཐག་བཅད་ནས་ཕེབས་ཐོན་གནང་། དཀའ་ཚེགས་ཚད་མེད་དང་བཅས་ཏེ་བྱོན་བྱོན་མཐར་རྩྭ་མཆོག་གྲོང་གི་ཕྱི་རོལ་གྱི་ཤིང་སཱ་ལའི་ཚལ་དུ་འབྱོར། ཁོང་གིས་ཀ་ཁུ་ཐ་ཞེས་པའི་གཙང་པོ་དེ་ནས་ཆེས་མཐའ་མཇུག་གི་སྐུ་ཁྲུས་གསོལ་ཏེ་ཅུང་ཙམ་རིང་སྐུ་ངལ་གསོས་ནས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། གཅིག་བྱས་ན་མི་ཁ་ཤས་ཀྱིས་ཙུན་ད་ཡིས་སངས་རྒྱས་ལ་གསོལ་ཚིགས་ཕུལ་བར་བརྟེན་སྙུང་གཞི་ཕོག་སོང་ཞེས་ཁོང་ལ་བློ་ཕམ་བཟོ་མདོག་ཁ་པོ་རེད། གལ་སྲིད་དེ་འདྲའི་གནས་ཚུལ་འདྲ་བྱུང་ན་ཁྱེད་ཀྱིས་ཙུན་ད་ལ་འདི་ལྟར་ཤོད། སངས་རྒྱས་བཅོམ་ལྡན་འདས་ལ་ཁྱེད་ཀྱིས་གསོལ་ཚིགས་ཕུལ་བ་འདིས་ཚོགས་རླབས་པོ་ཆེ་བསགས་པ་ཡིན། གང་ལགས་ཤེ་ན། ཁོང་གི་སྐུ་ཚེ་འདི་ནི་སྐྱེ་བའི་ཐ་མ་ཡིན་པས། འཚང་རྒྱ་བ་ལ་མངོན་དུ་ཕྱོགས་སྐབས་གསོལ་ཚིགས་ཕུལ་བ་དེ་དང་། སྐུ་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་སྐབས་གསོལ་ཚིགས་ཕུལ་བ་གཉིས་ཀྱི་ཕན་ཡོན་མཉམ་པ་ཡིན། ཞེས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་ཐད་ཀར་གསུང་རོགས་ཞེས་བཤད་རོགས་གྱིས་ཞེས་བཀའ་མངགས་གནང་། དེ་ནས་ཁོང་གིས་སླར་ཡང་ཉན་ཐོས་ཀུན་དགའ་བོ་ལ་འདི་ལྟར། ཀུན་དགའ་བོ། ད་ནི་ང་ཐང་ཆད་པར་འདུག་པས། ཁྱེད་ཀྱིས་ངའི་འགྱོགས་བྱམས་ཀྱི་ཁ་ཕྱོགས་བྱང་དུ་བསྐོར་ཏེ་ཤིང་སཱ་ལ་ཟུང་གི་ཚལ་དུ་ཞོག་ཅིག། ངས་འདི་ནས་གློ་བ་ས་ལ་ཕབ་སྟེ་ཉལ་དགོས་ཀྱི་འདུག་གསུངས། སྤྱིར་བཏང་བྱས་ན་སྐབས་དེ་དུས་ཤིང་སཱ་ལའི་མེ་ཏོག་ཤར་བའི་ནམ་དུས་མིན་ན་ཡང་། ལྷ་ཡི་མཐུ་ནུས་ལ་བརྟེན་ནས་ཚོན་མདོག་རྣམ་པར་བཀྲ་བའི་མེ་ཏོག་རྣམས་ཤིང་སཱ་ལ་ཟུང་བརྒྱན་འདུག་པར་མ་ཟད། སངས་རྒྱས་བཅོམ་ལྡན་འདས་ལ་གུས་ཞབས་དང་ཆེ་མཐོང་མཚོན་ཕྱིར། ཤིང་སཱ་ལའི་སྡོང་པོ་དག་གིས་ཁོང་གི་ཕྱོགས་སུ་མེ་ཏོག་ལྷབ་ལྷུབ་ཏུ་གཏོར་བཞིན་མཆིས། སྐབས་དེར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ་ཁྱོད་ཀྱིས་ལྟོས་དང་། ཤིང་སཱ་ལ་ཟུང་གིས་ཀྱང་ང་ལ་གུས་ཞབས་མཚོན་ཕྱིར་ངའི་ཕྱོགས་སུ་མེ་ཏོག་གཏོར་གྱིན་འདུག་མོད། འོན་ཀྱང་དེ་ནི་ང་ལ་དགོས་པའི་ཆེ་མཐོང་དང་གུས་ཞབས་ག་ལ་ཡིན། དེས་ན་དེ་ལས་ལྡོག་སྟེ། གྲྭ་པ་དང་བཙུན་མ་སོགས་རབ་བྱུང་ཕོ་མོ་དང་། ཁྱིམ་པའི་སློབ་ཚོགས་སྐྱེས་པ་དང་བུད་མེད་སོགས་སུ་ཞིག་ཡིན་རུང་། དེ་དག་གིས་ངས་བསྟན་པའི་ཆོས་ཚུལ་གྱི་རྗེས་སུ་ཞུགས་ཏེ་མི་ཚེ་བསྐྱལ་ན། དེས་ང་ལ་གུས་ཞབས་དང་ཆེ་མཐོང་ཞུས་པ་ཡིན་ཞེས་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་པའི་གནས་ཁྱད་པར་ཅན་བཞི་ཡོད་པས། དེ་དག་ལ་ཁོང་གི་རྗེས་འཇུག་གདུལ་བྱ་རྣམས་ཀྱིས་ངེས་པར་མཇལ་དགོས་ཤིང་། མཇལ་ན་རང་རྒྱུད་ལ་བྱིན་རླབས་འཇུག་པ་ཡིན། དེས་ན་གནས་ཆེན་བཞི་ནི་འདི་ལྟར། དང་པོ་སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་སའི་གནས་ལུམ་བི་ནིའི་ཚལ། གཉིས་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་སའི་གནས་དབུས་འགྱུར་རྡོ་རྗེ་འཆང་སྟེ་རྡོ་རྗེ་གདན། གསུམ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་མཉམ་མེད་ཆོས་ཀྱི་འཁོར་ལོ་དང་པོ་བསྐོར་སའི་གནས་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་གནས། བཞི་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་སའི་གནས་རྩྭ་མཆོག་གྲོང་སྟེ་ཤིང་སཱ་ལ་ཟུང་གི་ཚལ་བཅས་སོ། དུས་ཡུན་ཅུང་འགོར་རྗེས་ཉན་ཐོས་ཀུན་དགའ་བོ་གང་དུ་ཡང་མཐོང་སར་མེད་པ་ཀུན་གྱིས་ཤེས་ཚོར་བྱུང་། འོན་ཀྱང་ཁོང་ནི་རྩྭ་ཁང་ཞིག་ཏུ་ཕྱིན་ཏེ་སྒོའི་རྟེན་ཤིང་ལ་རྒྱབ་བསྙེས་ནས་ཡར་བཞེངས་ཏེ་སྤྱན་ཆབ་བསིལ་བཞིན་འདི་ལྟར། ཀྱེ་མ། ཁོ་བོ་ནི་ད་དུང་ཐར་པའི་གོ་འཕང་ཐོབ་པ་ལ་ ལམ་དུ་སློབ་པའི་སློབ་པ་བ་ཞིག་ཡིན་ཡང་། ངའི་བརྩེ་བའི་བདག་ཉིད་ཆེན་པོ་དེ་རང་གི་སྟོན་པ་ནི་སྐུ་མྱ་ངན་ལས་འདའ་བར་ངེས་སོ་སྙམ་དུ་བཞུགས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཉན་ཐོས་ཀུན་དགའ་བོ་ཚུར་བོས་ཏེ་ན་རེ། ཀུན་དགའ་བོ་ད་འགྲིག་སོང་། ཁྱེད་ཀྱིས་མྱ་ངན་མ་བྱེད་ལ་མིག་ཆུ་ཡང་གཏོང་དགོས་དོན་མེད། ངས་ཁྱོད་ལ་རང་གི་དགའ་གུས་དང་བརྩེ་ཞེན་ཆེ་ས་ཐམས་ཅད་མཐར་སོ་སོར་གྱེས་ཏེ་བྲལ་དགོས་པ་ནི་ཆོས་ཉིད་རེད་ཅེས་ཡང་ནས་ཡང་དུ་བཤད་པ་མ་ལགས་སམ། འདུས་བྱས་ཀྱི་ཆོས་གང་འདྲ་ཞིག་ཡིན་ཡང་དང་པོར་སྐྱེས་ཏེ་མཐར་མི་འཇིག་པ་ཞིག་ག་ལ་ཡོད། བྱ་དངོས་གང་འདྲ་ཞིག་ཡིན་ཡང་དེ་ལྟར་མི་སྲིད་དོ། ཀུན་དགའ་བོ། ཁྱེད་ཀྱིས་ང་ལ་བརྩེ་ཞེན་དང་ཕན་སེམས། སྤྲོ་སྣང་སོགས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ལུས་ངག་ཡིད་གསུམ་གྱིས་ཕྱག་རོགས་ཞུས་པས་བསོད་ནམས་ཀྱི་ཚོགས་རླབས་པོ་ཆེ་བསགས་པ་ཡིན། དེས་ན་ཀུན་དགའ་བོ། ཁྱེད་ཀྱིས་འབད་བརྩོན་ལྷོད་མེད་ཀྱིས་ཉམས་ལེན་གནོངས་ཤིག་དང་། དུས་ཚོད་ཐུང་ངུའི་ནང་རྒུད་པ་མཐའ་དག་ལས་གྲོལ་ཏེ། རིང་པོར་མི་ཐོགས་པར་དགྲ་བཅོམ་པའི་གོ་འཕང་ཐོབ་པར་འགྱུར་རོ་ཞེས་གསུངས། སླར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལྟར། ཀུན་དགའ་བོ། ད་ཁྱེད་སོང་ན་འགྲིག་འོན་ཀྱང་ཁྱེད་ཀྱིས་རྩྭ་མཆོག་གྲོང་གི་ཡུལ་མི་རྣམས་ལ་དེ་རིང་མཚན་མོའི་མཚན་གྱི་ཆ་སྨད་དུ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་རྒྱུ་ལགས་ན། ཁྱེད་རྣམས་ཁོང་སྐུ་མྱ་ངན་ལས་མ་འདས་པའི་སྔོན་རོལ་དུ་མཇལ་ཁ་ཞུ་བར་ཤོག་ཅེས་ལན་སྐྱེལ་རོགས་གྱིས་ཞེས་ཀྱང་གསུངས། དེ་ནས་ཉན་ཐོས་ཀུན་དགའ་བོས་དགེ་འདུན་པ་འགའ་ཁྲིད་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཇི་ལྟར་བཀའ་བསྒོས་གནང་བ་ཇི་བཞིན། རྩྭ་མཆོག་གྲོང་དུ་ཕྱིན་ནས་ཡུལ་མི་རྣམས་ལ་གནས་ཚུལ་དེ་བཤད། ཡུལ་མི་རྣམས་ཀྱིས་གནས་ཚུལ་དེ་ཐོས་པས་ཡིད་སེམས་མྱ་ངན་གྱིས་རབ་ཏུ་ནོན་པར་གྱུར་ཏེ། རྩྭ་མཆོག་གྲོང་གི་ཡུལ་མི་སྐྱེས་པ་དང་བུད་མེད། ཕྲུ་གུ་སོགས་མདོར་ན་ཡུལ་དེའི་མི་མང་ཐམས་ཅད་ཤིང་སཱ་ལ་ཟུང་གི་ཚལ་དུ་སངས་རྒྱས་བཅོམ་ལྡན་འདས་ལ་ཆེས་མཐའ་མཇུག་གི་ཕྱི་ཕྱག་འཚལ་བར་བཅར་ནས། མི་ཚང་ནས་མི་ཚང་བྱས་ཏེ་ཁོང་གི་སྐུ་མདུན་དུ་ཕྱི་ཕྱག་འཚལ་བཞིན་ཕེབས་སྐྱེལ་ཞུས་སོ། ལེའུ་44པ། ཀུན་ཏུ་རྒྱུ་རབ་བཟང་། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་ཁར་བྱུང་བའི་མཛད་པ་རྣམ་ཐར་གཅིག་ནི། རྩྭ་མཆོག་གྲོང་གི་ཉེ་འདབས་སུ་མིང་ལ་ཀུན་ཏུ་རྒྱུ་རབ་བཟང་ཟེར་བའི་དཀའ་ཐུབ་པ་གནས་ངེས་མེད་དུ་ལྗོངས་རྒྱུ་བ་ཞིག་ཡོད། ཁོང་གིས་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདའ་བ་ལ་མངོན་དུ་ཕྱོགས་པའི་གནས་ཚུལ་ཐོས་ཏེ་བསམ་པར། རང་གི་དོགས་གནས་ཀྱི་དཀའ་གནད་རྣམས་སངས་རྒྱས་བཅོམ་ལྡན་འདས་ཀྱིས་གསལ་པོ་བཟོ་ཐུབ་རྒྱུ་ནི་གོར་མ་ཆག་སྙམ་སྟེ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་མ་འདས་སྔོན། ཁོང་ལ་གནད་དོན་འགའ་ཞིག་གི་ཐོག་ནས་བཀའ་འདྲི་ཞུ་རྒྱུའི་སེམས་ཐག་བཅད། དེ་ནས་ཀུན་ཏུ་རྒྱུ་རབ་བཟང་ཤིང་སཱ་ལ་ཟུང་གི་ཚལ་དུ་ཡོང་ནས་ཉན་ཐོས་ཆེན་པོ་ཀུན་དགའ་བོ་ལ། ཁོ་བོ་སངས་རྒྱས་བཅོམ་ལྡན་འདས་མཇལ་བར་ཕྱིན་ན་འགྲིག་གམ་ཞེས་བཀའ་འདྲི་ཞུས་པར། ཉན་ཐོས་ཀུན་དགའ་བོ་ན་རེ། ཨོ་སྤུན་གྲོགས་རབ་བཟང་ལགས། ད་ཕལ་ཆེར་ཁག་པོ་རེད། ཁོང་གི་སྙུང་གཞི་ཧ་ཅང་གི་ལྕི་བར་འདུག་པས་ཁྱེད་ཀྱིས་ཁོང་ལ་སུན་པོ་མ་བཟོ་རོགས་གནང་ཞེས་གསུངས། ཁོང་གིས་དེ་ལྟར་ཐེངས་གཉིས་པ་དང་གསུམ་པར་རིམ་བཞིན་ཞུ་བ་ཕུལ་ན་ཡང་། ཉན་ཐོས་ཀུན་དགའ་བོས་ཀྱང་ཁོང་དང་གཅིག་མཚུངས་ཀྱི་བཀའ་ལན་གནང་། འོན་ཀྱང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཀུན་ཏུ་རྒྱུ་རབ་བཟང་ཡོང་བ་གསན་ནས། ཁོང་གིས་ཉན་ཐོས་ཀུན་དགའ་བོ་དང་རབ་བཟང་གཉིས་ཀྱིས་གླེང་མོལ་བྱེད་བཞིན་པའི་ཚིག་རེ་ཟུང་ཞིག་བརྗོད་དེ་ན་རེ། ཀུན་དགའ་བོ། ཁྱེད་ཀྱིས་ཀུན་ཏུ་རྒྱུ་རབ་བཟང་ངེད་ཀྱི་སར་ཡོང་བ་ལ་བཀག་འགོག་བྱས་ན་མི་འགྲིག་པས། ཁོང་ངའི་སར་ཐོངས་ཤིག་ཁོང་གིས་ང་ལ་ཐུག་འདོད་བྱེད་པ་དེ་རང་ཉིད་ཀྱི་ཤེས་ཡོན་ཉམས་རྟོགས་གོང་མཐོར་སྤེལ་ཕྱིར་ཡིན་པ་ལས་ང་ལ་སུན་པོ་བཟོ་ཕྱིར་ཡོང་བ་ག་ལ་ཡིན། དེས་ན་ངས་ཀྱང་ཁོང་གི་དྲི་བར་ལན་ཇི་ལྟར་བཏབ་ཀྱང་ ཁོང་གིས་མགྱོགས་མྱུར་ངང་དེའི་གོ་དོན་རྟོགས་ཏེ་ཁོང་དུ་ཆུད་ཐུབ་པ་ཡིན་ཞེས་གསུངས། དེ་འདྲའི་བཀའ་འཁྲོལ་ཐོབ་རྗེས་ཀུན་ཏུ་རྒྱུ་རབ་བཟང་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་མདུན་དུ་བཅར་ཏེ་གུས་ཞབས་ཆེན་པོའི་ཐོག་ནས་འདི་ལྟར། དགེ་སྦྱོང་གོའུ་ཏ་མ་ལགས། དེང་གི་དུས་སུ་སྙན་གྲགས་ཆེ་བའི་ཆོས་ཀྱི་སློབ་དཔོན་མི་ཉུང་བ་ཞིག་བཞུགས་ནའང་། ཁོང་ཚོས་གནང་བའི་གསུང་ཆོས་དེ་ནི་ཁྱེད་ཀྱི་གསུང་གི་གདམས་པ་ལས་ཆེས་ཤིན་ཏུ་ནས་ཐ་དད་པ་སྟེ་མི་མཐུན་པར་འདུག་དེས་ན་སློབ་དཔོན་དེ་རྣམས་ཀྱིས་ཁོང་ཚོས་བཤད་པ་ལྟར་བདེན་པའི་གནས་ལུགས་རྟོགས་ཡོད་པ་ཡིན་ནམ། ཡང་ན་ཁ་ཤས་ཀྱིས་རྟོགས་ལ་འགའ་ཞིག་གིས་མ་རྟོགས་པ་དེ་འདྲ་གང་ལགས། ཞེས་བཀའ་འདྲི་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཁྱེད་ཀྱིས་སློབ་དཔོན་གཞན་དག་དང་ཁོང་ཚོའི་གསུང་ཆོས་ཀྱི་ཕྱིར་སེམས་ཁྲལ་གནང་དགོས་དོན་མེད། གཙོ་བོ་ཁྱེད་ཀྱིས་ངས་གང་བསླབས་པ་དེར་ཡིད་གཟབ་ངང་དོ་སྣང་བྱས་ཏེ་ཉམས་སུ་ལོངས་ཤིག་དང་། ངས་རིང་པོར་མི་ཐོགས་པར་ཁྱེད་ཀྱིས་བདེན་པའི་གནས་ལུགས་རྟོགས་ཐུབ་པ་བྱེད་ཆོག་ཞེས་གསུངས་ཏེ་སླར་ཡང་འདི་ལྟར། ཆོས་ལུགས་གང་དང་གང་འདྲ་ཞིག་ཡིན་ཡང་ཆོས་ཚུལ་དེ་འཕགས་ལམ་ཡན་ལག་བརྒྱད་ཀྱིས་གཏམས་ཡོད་ཚེ། དེ་ཉམས་སུ་ལེན་པ་པོས་རྒྱུན་དུ་ཞུགས་པ་དང་ཕྱིར་འོང་། ཕྱིར་མི་འོང་དགྲ་བཅོམ་པ་དེའི་འབྲས་བུ་བཞི་ཡི་གོ་འཕང་ཐོབ་པར་འགྱུར་རོ། གལ་ཏེ་ཆོས་ལུགས་གང་ཞིག་གི་ནང་དུ་འཕགས་ལམ་ཡན་ལག་བརྒྱད་ཀྱིས་ཡོངས་སུ་དབེན་པར་གྱུར་ཚེ། ཆོས་ཚུལ་དེ་ལ་བརྟེན་ནས་རྒྱུན་དུ་ཞུགས་པ་དང་ཕྱིར་འོང་། ཕྱིར་མི་འོང་དགྲ་བཅོམ་པ་དེའི་འབྲས་བུ་བཞི་ཡི་གོ་འཕང་དུས་ནམ་ཡང་རྙེད་པའི་སྐབས་མ་མཆིས་སོ། དེས་ན་རབ་བཟང་ལགས། ངས་བསྟན་པའི་ཆོས་ཚུལ་ནི་འཕགས་ལམ་ཡན་ལག་བརྒྱད་ཀྱིས་ཡོངས་སུ་གཏམས་པ་ཡིན་པས། ཁྱེད་ཀྱིས་ལེགས་པར་རབ་ཏུ་ཉོན་ལ་ཚུལ་བཞིན་དུ་ཉམས་སུ་ལོངས་ཤིག་དང་། འབྲས་བུ་བཞི་ཡི་གོ་འཕང་མངོན་དུ་བྱེད་པར་འགྱུར་རོ། དེ་མིན་ཆོས་ལུགས་གཞན་དག་ཉམས་སུ་བླངས་ན་རྒྱུད་ལ་ཉམས་རྟོགས་སྐྱེས་ཏེ་འཕགས་པར་འགྱུར་བའི་སྐབས་མ་མཆིས་སོ། གལ་སྲིད་གང་ཟག་སུ་ཞིག་ཡིན་རུང་ནང་པའི་ཆོས་ཁོ་ནའི་རྗེས་སུ་འབྲངས་ཏེ་ངས་གང་བསྟན་པའི་བསླབ་པ་ལ་བརྩི་སྲུང་གིས་ཚུལ་བཞིན་དུ་ཉམས་སུ་བླངས་ན། འཇིག་རྟེན་འདི་དུས་ནམ་གྱི་ཚེ་ཡང་དགྲ་བཅོམ་པས་ཕོངས་པར་མི་འགྱུར་རོ་ཞེས་སོགས་རྒྱ་ཆེར་གསུངས། དེ་ནས་ཀུན་ཏུ་རྒྱུ་རབ་བཟང་གིས་སངས་རྒྱས་བཅོམ་ལྡན་འདས་ལ་འདི་ལྟར། ཁོ་བོ་རབ་ཏུ་བྱུང་སྟེ་དགེ་འདུན་གྱི་སྡེ་ཁོངས་སུ་བཙུད་རོགས་གནང་ཞེས་ཞུ་བ་ཕུལ་བ་ལྟར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཀྱང་ཁོང་གི་ཞུ་བ་དང་ལེན་གནང་སྟེ། ལོ་ངོ་45འི་ཡར་སྔོན་ཙམ་དུ་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ། ཉན་ཐོས་ཆེན་པོ་ཀུན་ཤེས་ཀཽཎྜི་ནྱ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆེད་དུ་བྱ་བའི་གདུལ་བྱའི་ཐོག་མར་གྱུར་པ་ལྟར། ཀུན་ཏུ་རྒྱུ་རབ་བཟང་ཡང་ཁོང་གི་སྐུ་ཚེའི་ཆེས་མཐའ་མཇུག་གི་ཆེད་དུ་བྱ་བའི་གདུལ་བྱར་གྱུར་ཏོ། དེ་ནས་ཉན་ཐོས་རབ་བཟང་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་གདམས་པའི་རྗེས་སུ་ཞུགས་ཏེ་བསམ་པ་རྣམ་པར་དག་ཅིང་བརྩོན་པ་ཆེན་པོའི་སྒོ་ནས་སངས་རྒྱས་ཀྱི་གདམས་པ་ཉམས་སུ་བླངས་པས་རིང་པོར་མི་ཐོགས་པར་དགྲ་བཅོམ་པའི་གོ་འཕང་ཐོབ་བོ། ལེའུ་45པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆེས་མཐའ་མཇུག་གི་གདམས་པ། ཀུན་ཏུ་རྒྱུ་རབ་བཟང་སངས་རྒྱས་བཅོམ་ལྡན་འདས་ཀྱི་གདུལ་བྱར་གྱུར་པའི་མཇུག་ཐོག་དེ་མ་ཐག་སངས་རྒྱས་བཅོམ་ལྡན་འདས་ཀྱིས་སླར་ཡང་ཉན་ཐོས་ཀུན་དགའ་བོ་ལ་སྨྲས་པ། ཀུན་དགའ་བོ། ཕྱིས་སུ་ཁྱེད་ཅག་དགེ་འདུན་པའི་ཁྲོད་ནས་རེ་ཟུང་ཞིག་གིས་ང་ཚོའི་བླ་ན་མེད་པའི་སློབ་དཔོན་ཏེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ཟིན་པས། ད་ནི་ང་ཚོ་ལ་སྟོན་པའམ་སློབ་དཔོན་ཡོད་པ་མ་ཡིན་ནོ། ཞེས་ཀྱང་ཟེར་སྲིད་ན། དེ་ནི་དེ་ལྟར་མ་ལགས་ཤིང་དེ་ལྟ་བུའི་བསམ་བློ་ཡང་གཏོང་མི་རུང་བ་ཡིན། ང་མྱ་ངན་ལས་འདས་པའི་བར་དུ་སྔོན་ཆད་ངས་ཁྱེད་ཅག་ལ་བསྟན་པའི་འདུལ་བ་དང་ལྟ་གྲུབ་ཀྱི་གཞུང་ལུགས་ཐམས་ཅད་ཁྱེད་ཅག་གི་སྟོན་པར་གྱུར་པ་ཡིན་ཞེས་གསུངས། དེ་བཞིན་ཁོང་གིས་དགེ་འདུན་པ་གཞན་རྣམས་ལ་འདི་ལྟར། གལ་སྲིད་ཁྱེད་ཅག་དགེ་འདུན་པའི་ཁྲོད་དུ་སངས་རྒྱས་དང་ཆོས་དང་དགེ་འདུན་ཏེ་སྐྱབས་གནས་དཀོན་མཆོག་གསུམ་གྱི་སྐོར་ལ་ཐེ་ཚོམ་མམ་དོགས་གནས་ཀྱི་དྲི་བ་ཡོད་ན། ད་ལྟ་ཉིད་དུ་དྲིས་ཤིག་མ་གཏོགས་ང་མྱ་ངན་ལས་འདས་ཟིན་པའི་བར་དུ་ ཁྱེད་ཅག་གིས་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་སྐབས། དོགས་གནད་དེའི་སྐོར་ལ་བཀའ་འདྲི་ཞུ་མ་ཐུབ་ཅེས་འགྱོད་པའི་རྒྱུར་འགྱུར་བ་ངེས་ཞེས་གསུངས་ན་ཡང་། དེའི་སྐོར་ལ་དགེ་འདུན་པ་སུ་གཅིག་གིས་ཀྱང་བཀའ་འདྲི་གང་ཡང་མ་ཞུས་པར་འཇམ་ཐིང་ངེར་ཁུ་སིམ་མེར་བཞུགས་སོ། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེངས་གཉིས་པ་དང་གསུམ་པར་གོང་དང་གཅིག་མཚུངས་ཀྱི་བཀའ་གནང་ན་ཡང་། རིམ་བཞིན་ཐེངས་གཉིས་པ་དང་གསུམ་པའི་སྐབས་སུ་ཡང་དགེ་འདུན་པ་རྣམས་ཀྱིས་བཀའ་འདྲི་གང་ཡང་མ་ཞུས་པར་འཇམ་ཐིང་ངེར་བཞུགས་པ་ན། སླར་ཡང་ཁོང་གིས་སྨྲས་པ། ཕལ་ཆེར་ཁྱེད་ཅག་གིས་ང་ལ་དྲི་བ་མ་བཀོད་པ་དེ། ཁྱེད་རྣམས་ང་ལ་གུས་བཀུར་ཆེ་བའི་དབང་གིས་ཡང་ཡིན་སྲིད། དེས་ན་ཉན་ཐོས་དག་ཁྱེད་ཅག་གི་ཆོས་ཀྱི་སྤུན་གྲོགས་ནང་ཕན་ཚུན་ལ་དེའི་སྐོར་གྱི་དྲི་བ་དྲིས་ལན་མཛོད་ཅིག་ཅེས་གསུངས་ན་ཡང་། དགེ་འདུན་པ་རྣམས་ཀྱིས་ནང་ཕན་ཚུན་དྲི་བ་དྲིས་ལན་གང་ཡང་མ་བྱས་པར་འཇམ་ཐིང་ངེར་བཞུགས་སོ། དེ་ནས་ཉན་ཐོས་ཀུན་དགའ་བོས་སངས་རྒྱས་བཅོམ་ལྡན་འདས་ལ་ཞུས་པ། ཀྱེ་བརྩེ་བའི་བདག་ཉིད་ཆེན་པོ་ལགས། འདི་ནི་ཇི་འདྲའི་ངོ་མཚར་ཆེ་བ་ཞིག་འདི་ནི་ཇི་འདྲའི་རྨད་དུ་བྱུང་བ་ལ་ཨང་། དགེ་འདུན་པ་འདི་དག་གི་ཁྲོད། སངས་རྒྱས་དང་ཆོས་དང་དགེ་འདུན་ཏེ་སྐྱབས་གནས་དཀོན་མཆོག་གསུམ་ལ་ཐེ་ཚོམ་མམ། དོགས་གནས་ཀྱི་དྲི་བ་ཡོད་པ་གཅིག་ཀྱང་མེད་པར་མ་ཟད། ཁྱེད་ཀྱིས་གསུངས་པའི་ས་ལམ་གྱི་རྣམ་གཞག་དང་། བསླབ་ཁྲིམས་དང་སྤྱོད་ལམ་སོགས་གང་ལ་ཡང་དོགས་པ་ཡོད་མཁན་མི་འདུག་གོ་ཞེས་ཞུས་པར། སངས་རྒྱས་བཅོམ་ལྡན་འདས་ཀྱིས་སྨྲས་པ། ཀུན་དགའ་བོ། འདི་ཚོ་ཚང་མ་ང་ལ་དད་གུས་དང་ཡིད་ཆེས་ཀྱི་དབང་གིས་བྱུང་བ་ཞིག་ཡིན་པ་གདོན་མི་ཟ། འོན་ཀྱང་དགེ་འདུན་པ་500་པོ་དེ་དག་གི་ཁྲོད་ནས་ཉམས་རྟོགས་ཆེས་དམའ་ཤོས་སུ་གྱུར་པ་དེས་ཀྱང་རྒྱུན་ཞུགས་ཀྱི་འབྲས་བུ་མངོན་དུ་བྱས་འདུག་ན། ཁོང་ཚོའི་ཁྲོད་དུ་སྐྱབས་གནས་དཀོན་མཆོག་གསུམ་ལ་ཐེ་ཚོམ་གྱི་དོགས་འདྲི་ཡོད་མཁན་གཅིག་ཀྱང་མེད་པ་ངས་ལོས་ཤེས། དེས་ན། ཁོང་ཚོ་སླར་ཡང་ངན་སོང་དུ་སྐྱེ་བ་ལེན་མི་དགོས་པར། མི་གནས་པའི་མྱང་འདས་མངོན་དུ་བྱེད་པ་ལ་མཐའ་གཅིག་ངེས་པ་ལགས་སོ་ཞེས་གསུངས། སླར་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དགེ་འདུན་པའི་ཚོགས་ལ། ཁོང་གི་སྐུ་ཚེའི་ཆེས་མཐའ་མཇུག་གི་གདམས་པ་གནང་བ་ནི་འདི་ལྟར། ཉན་ཐོས་དག་འདི་ནི་ངའི་ཆེས་མཐའ་མཇུག་གི་སློབ་སྟོན་ཡིན་པས། ཁྱེད་རྣམས་ཀྱིས་ལེགས་པར་ཉོན་ཅིག་འདུས་བྱས་ཐམས་ཅད་འགྱུར་བའི་རང་བཞིན་དུ་ངེས་པས་གཏན་དུ་སྡོད་པ་མ་ལགས་སོ། དེས་ན་ཁྱེད་ཅག་གིས་ཐར་པའི་གོ་འཕང་སྒྲུབ་སླད་བརྩོན་པ་ཆེན་པོ་བསྟེན་ཅིག་ཅེས་གསུངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་བསམ་གཏན་དང་པོ་ལ་སྙོམས་པར་ཞུགས་ཏེ། ལུགས་འབྱུང་དུ་མཉམ་པར་བཞག་ནས་འགོག་པ་ལས་སླར་ལྡང་སྟེ། ཡང་ལུགས་ལྡོག་ཏུ་བསམ་གཏན་དང་པོའི་བར་སྙོམས་པར་ཞུགས། དེ་ནས་ཡང་བསམ་གཏན་དང་པོ་ནས་ལུགས་འབྱུང་དུ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། རབ་མཐའི་བསམ་གཏན་བཞི་པ་ལ་བརྟེན་ནས། འཇིག་རྟེན་འདི་དང་གཞན་གང་དུའང་སླར་སྐྱེ་བ་ལེན་པའི་རྒྱུ་ཚོགས་རྩད་ནས་སྤངས་ཏེ་སྐུ་མྱ་ངན་ལས་འདས་སོ། གཏན་དུ་སྡོད་པ་མ་ལགས་སོ། དེས་ན་ཁྱེད་ཅག་གིས་ཐར་པའི་གོ་འཕང་སྒྲུབ་སླད་བརྩོན་པ་ཆེན་པོ་བསྟེན་ཅིག་ཅེས་གསུངས་སོ། དེ་ནས་སངས་རྒྱས་བཅོམ་ལྡན་འདས་བསམ་གཏན་དང་པོ་ལ་སྙོམས་པར་ཞུགས་ཏེ། ལུགས་འབྱུང་དུ་མཉམ་པར་བཞག་ནས་འགོག་པ་ལས་སླར་ལྡང་སྟེ། ཡང་ལུགས་ལྡོག་ཏུ་བསམ་གཏན་དང་པོའི་བར་སྙོམས་པར་ཞུགས། དེ་ནས་ཡང་བསམ་གཏན་དང་པོ་ནས་ལུགས་འབྱུང་དུ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་ཏེ། རབ་མཐའི་བསམ་གཏན་བཞི་པ་ལ་བརྟེན་ནས། འཇིག་རྟེན་འདི་དང་གཞན་གང་དུའང་སླར་སྐྱེ་བ་ལེན་པའི་རྒྱུ་ཚོགས་རྩད་ནས་སྤངས་ཏེ་སྐུ་མྱ་ངན་ལས་འདས་སོ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པའི་ལོ་ཚིགས་ནི། བྱི་ལོ་མ་ཚུགས་གོང་གི་ལོ་ངོ་543། ས་ག་ཟླ་བའི་ཡར་ཚེས་15འི་ཉིན་ཡིན་ནོ། मेरे प्रिय भिक्षु, ये मेरी अंतिम दीक्षा। अपो दीपो भव। अपना दीपक स्वयं बनो। जागो और धर्म के पथ पर चलो। अपने अंतर के संग को साधो। स्वयं अपनी शरण में जाना, किसी और को ना खोजना। जो है, सब अस्थिर है, उसके बीच में स्वयं को स्थिर रखना। परिश्रम से निरंतर संघर्ष करना, कभी हार न मानना। बुद्धं शरणं गच्छामि। धम्मं शरणं गच्छामि। संघं शरणं गच्छामि। बुद्धं शरणं गच्छामि। ལེའུ་46པ། ནང་པ་སངས་རྒྱས་པའི་བཀའ་བསྡུ་དང་པོ། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པ་ནི་ཇི་འདྲའི་ཡིད་ཕངས་ཤིང་གྱོང་གུན་ཆེན་པོ་ཞིག་རེད་ཨང་། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ཏེ་ཕྱིར་མི་འོང་དང་དགྲ་བཅོམ་པའི་གོ་འཕང་ཐོབ་པའི་ཉན་ཐོས་རྣམས་མ་གཏོགས་ཁོང་གི་གདུལ་བྱ་རྣམས་ནི་ཆེས་མྱ་ངན་དང་སེམས་ཁྲལ། སྡུག་བསྔལ་སོགས་ཀྱིས་ཡོངས་སུ་ནོན་པར་གྱུར་ཏེ་སྨྲེ་སྔགས་དང་ཆོ་ངེ་། ངུ་འབོད་སོགས་བྱེད་ཀྱིན་འདུག་གོ། འོན་ཀྱང་ལོ་ན་རྒས་སྐབས་དགེ་འདུན་གྱི་སྡེ་ཁོངས་སུ་འཛུལ་ཞུགས་བྱས་པའི་མ་རབས་ངན་སྤྱོད་ཀྱི་དགེ་སློང་ཞིག་ཡོད་པ་དེ་ནི། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་པ་དེ་ཡིས་དགའ་མགུ་ཡི་རང་བར་གྱུར་ཏེ་ན་རེ། གཅེན་གཅུང་རྣམ་པ་ཚོ་ཁྱེད་ཅག་ངུ་མི་དགོས་ལ། སྡུག་བསྔལ་ཡང་བྱེད་དགོས་དོན་མེད། དུས་ད་ནས་བཟུང་ངེད་ཅག་སློབ་ཚོགས་རྣམས་ནི་སངས་རྒྱས་བཅོམ་ལྡན་འདས་ལས་རང་དབང་ཐོབ་པ་ཡིན། གང་ལགས་ཤེ་ན། ཁོང་གིས་དུས་ནམ་ཡིན་ཡང་རང་ཅག་རྣམས་ལ་འདི་བྱས་ན་རུང་བ་ཡིན། འདི་བྱས་ན་མི་རུང་བ་ཡིན་ཞེས་སོགས་གསུངས་ཏེ། ང་ཚོ་ཚང་མ་དུས་རྟག་ཏུ་སེམས་ཁྲལ་དང་སུན་གཙེར་གྱི་ནང་དུ་བསྡད་ཀྱིན་ཡོད། ད་ནི་རང་ཉིད་ཀྱིས་ཅི་ཞིག་བྱ་འདོད་ཀྱང་རང་དབང་གི་སྒོ་ནས་བྱས་ན་འགྲིག་པས་སྡུག་བསྔལ་བྱེད་དགོས་དོན་མེད་ཅེས་བཤད། སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་བདུན་ཕྲག་གཅིག་ཙམ་སོང་མ་སོང་གི་མཚམས་སུ། དགེ་འདུན་པ་ཞིག་གི་ཞལ་ནས་དེ་ལྟར་བཤད་ཀྱི་རེད་སྙམ་པ་བསམ་པའི་ཡུལ་ལ་མེད་ན་ཡང་དེ་ལྟར་བཤད་པར་བརྟེན། སངས་རྒྱས་བཅོམ་ལྡན་འདས་ཀྱི་སློབ་མའི་གཙོ་བོ་གསུམ་པོར་གྱུར་པ་ཉན་ཐོས་ཆེན་པོ་འོད་སྲུང་གིས། དགྲ་བཅོམ་མཆོག་ཏུ་གྱུར་པ་རྣམས་བསྡུ་སྐོང་གནང་སྟེ། སངས་རྒྱས་ཀྱི་གསུང་རབ་རྣམས་སྲུང་སྐྱོབ་དང་ཉར་ཚགས་ཀྱི་ཆེད་དུ་ཚོགས་འདུ་ཞིག་སྐོང་ཚོགས་གནང་ཞིང་། ཚོགས་འདུ་དེའི་ཐོག་དགེ་འདུན་པ་བསླབ་པ་རྒན་རབས་རྣམས་ཀྱང་གདན་འདྲེན་ཞུས་ཏེ། ཁོང་ཚོའི་བསམ་འཆར་རམ་བླང་བྱ་བཏོན་པ་དང་ལེན་ཞུས། དེ་ལྟར་རྒྱལ་པོ་མ་སྐྱེས་དགྲས་སྦྱིན་བདག་བྱས་ཏེ་ཚོགས་འདུ་དེའི་ཆེད་དུ། དགོས་པའི་ཡོ་བྱད་ཐམས་ཅད་ལེགས་པར་བཤམས་ཤིང་ ཕུན་སུམ་ཚོགས་པའི་བཀོད་སྒྲིག་ཞུས་ཏེ། ཚོགས་འདུའི་དམིགས་ཡུལ་ལམ་རྒྱབ་ལྗོངས་དག་གསལ་བཤད་ཀྱིས། དགྲ་བཅོམ་པ་རྣམས་རྒྱལ་པོའི་ཁབ་ཀྱི་ས་པ་ནི་སྐྱེད་མོས་ཚལ་དུ་ལྷན་འཛོམས་དགོས་པའི་བརྒྱུད་བསྒྲགས་ཞུས། དེ་ནས་རྒྱ་ཁྱོན་ཆེ་ལ་གུ་ཡངས་པའི་ཚོགས་ཁང་ཞིག་ཏུ་བཞུགས་གདན་500་བཤམས་ཏེ་དགྲ་བཅོམ་པ་499་གདན་དྲངས། བཞུགས་གདན་སྟོང་པ་གཅིག་ལྷག་ཡོད་པ་དེ་ནི་ཉན་ཐོས་ཀུན་དགའ་བོ་ཡི་ཆེད་དུ་བཤམས། འོན་ཀྱང་ཁོང་ཉིད་ད་དུང་རྒྱུན་དུ་ཞུགས་པའི་འབྲས་བུར་གནས་པ་ཞིག་གོ། ཚོགས་འདུ་དེ་སང་ཉིན་ཚོགས་རན་པའི་དེ་རིང་གི་ཉིན་མོར། ཉན་ཐོས་ཀུན་དགའ་བོའི་ཐུགས་ལ། ཁོ་བོ་ནི་ད་དུང་སློབ་པ་ལམ་གྱི་གནས་སྐབས་པ་ཡིན་པས། དགྲ་བཅོམ་པའི་ལྷན་ཚོགས་དེར་ཞུགས་ན་ཤིན་ཏུ་ནས་མི་འོས་པ་འདུག་ནའང་། ཚོགས་འདུ་དེ་ནི་སང་ཉིན་རང་འཚོགས་རྒྱུ་གཏན་འཁེལ་སོང་། དེས་ན་ཁོ་བོས་དུས་ཚོད་ཐུང་ངུ་འདིའི་ནང་ངེས་པར་དུ་བརྩོན་པ་བྱས་ཏེ། རང་གི་སེམས་རྒྱུད་ཀྱི་ཉོན་མོངས་པའི་སྒྲིབ་པ་མཐའ་དག་རྩད་ནས་གཅོད་དགོས་དགོངས་ནས། དེའི་མཚན་མོའི་དུས་ཡུན་མང་ཆེ་བར་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་བཅོས་ཐབས་ཀྱི་ཉམས་ལེན་དུ་གསུངས་པའི་ནང་ཚན་གྱི་ལུས་དྲན་པ་ཉེར་བཞག་ལ་སྙོམས་པར་ཞུགས་ཤིང་ཉམས་ལེན་ལ་གཞོལ་བར་མཛད། དེ་ནས་ཐོ་རངས་ཤར་བ་ལ་མངོན་དུ་ཕྱོགས་སྐབས་ད་གཟིམ་དགོས་དགོངས་ཏེ་མུ་མཐུད་ལུས་ལ་དམིགས་པའི་དྲན་པ་དང་ཤེས་བཞིན་གྱིས་ཟིན་པར་བྱས་ནས་ཁོང་གི་ཞབས་གཉིས་ས་གཞི་ལས་ཡར་བཀྱགས་ཏེ་དབུ་སྔས་ཐོག་ཏུ་མ་ཕབ་པའི་སྔོན་ཙམ་ལ། ཁོང་གི་ཐུགས་ཀྱི་སྒྲིབ་པ་མཐའ་དག་ལྷག་མེད་དུ་སྤངས་ནས་དགྲ་བཅོམ་པའི་གོ་འཕང་ཐོབ་པར་གྱུར་པས་དེའི་ཕྱི་ཉིན་གྱི་དགྲ་བཅོམ་པའི་ལྷན་ཚོགས་སུ་ཕེབས་སོ། ལྷན་ཚོགས་དེ་ནི་སྟོན་པ་སངས་རྒྱས་བཅོམ་ལྡན་འདས་སྐུ་མྱ་ངན་ལས་འདས་ནས་ཟླ་བ་3་གྱི་རྗེས་སུ་འཚོགས་པ་ཞིག་ཡིན་ཞིང་། དེང་སང་ལྷན་ཚོགས་དེའི་མིང་ལ་བཀའ་བསྡུ་དང་པོ་ཞེས་བརྗོད་ཀྱི་ཡོད། ཉན་ཐོས་ཆེན་པོ་འོད་སྲུང་ནི་བཀའ་བསྡུ་དང་པོའི་སྐབས་ཀྱི་གཙོ་འཛིན་ནམ་མཁན་པོ་དེ་ཡིན་ཞིང་། གནས་བརྟན་ཉེ་བར་འཁོར་ནི་ཆོས་འདུལ་བའི་སྡེ་སྣོད་ཀྱི་དྲི་བ་ཚང་མ་བཀའ་ལན་གནང་མཁན་གྱི་གནས་བརྟན་དུ་བདམས། དེ་བཞིན་ཉན་ཐོས་ཀུན་དགའ་བོ་ལ་ནི། སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཆོས་གསུང་ངོ་ཅོག་ལ་ཉན་པའི་སྐལ་བཟང་ཐོབ་ཡོད་ཅིང་། གཞན་དང་མི་འདྲ་བའི་དྲན་ཤེས་བརྟན་པོའང་མངའ་བ་ལ་བརྟེན་ནས། ཁོང་སངས་རྒྱས་ཀྱི་གསུང་རབ་ཐམས་ཅད་ངག་ཐོག་ནས་སྐྱོར་མཁན་དང་། ལྟ་གྲུབ་ཀྱི་གཞུང་ལུགས་ཚང་མའི་དྲི་བ་ལན་འདེབས་གནང་མཁན་དུ་བདམས་སོ། ནང་པ་སངས་རྒྱས་པའི་བཀའ་བསྡུ་དང་པོ་དེ་ཡིས་དུས་ད་ལྟ་བར་མི་རབས་ནས་མི་རབས་བྱས་ཏེ་དགེ་འདུན་པའི་ཁྲོད་དུ་བརྒྱུད་འོང་བའི་པཱ་ལི་ཡི་སྐད་ཀྱི་སྡེ་སྣོད་གསུམ་མམ། སངས་རྒྱས་ཀྱི་གསུང་རབ་ཐམས་ཅད་ཕྱོགས་གཅིག་ཏུ་བསྡུས། དང་ཐོག་ནང་ཆོས་དར་སྐབས་དགེ་འདུན་པ་རྣམས་ཀྱིས་གསུང་རབ་རྣམས་ངག་ཐོག་ནས་བློ་འཛིན་ཞུས་ཏེ་མི་རབས་རྗེས་མའི་དགེ་འདུན་པ་རྣམས་ལ་སློབ་ཁྲིད་གནང་ནས་ངག་ཐོག་ནས་ཞལ་རྒྱུན་གནང་བ་ཙམ་ལས་ཡིག་ཐོག་ཏུ་ཕབ་པའི་གསུང་རབ་བྲིས་པ་མེད། དེ་ནས་ཡང་བསྐྱར་ལོ་ངོ་100 236་གི་རྗེས་སུ་རིམ་པ་བཞིན་དགྲ་བཅོམ་པ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པ་ལ་དག་ཐེར་མཛད་དེ་བསྟན་པ་སླར་གསོ་དང་དེ་ལ་བསྲེ་ལྷད་མི་འབྱུང་བའི་ཕྱིར་བཀའ་བསྡུ་ཐེངས་གཉིས་པའང་མཛད་དོ། དེ་བཞིན་སིང་ཧ་ལའི་ཆོས་རྒྱལ་ཝ་ཏ་ག་མ་ནི་རྒྱལ་སྲིད་སྐྱོང་སྐབས་ཏེ། རྗེ་ལོ་མ་ཚུགས་གོང་གི་ལོ་ངོ་83་ཙམ་ལ་སི་རི་ལང་ཀ་ནས་ཨ་ལུ་ཝི་ཧ་ར་ཞེས་པའི་གྲོང་གསེབ་ཏུ་དགྲ་བཅོམ་པ་རྣམས་ཀྱིས་སྡེ་སྣོད་གསུམ་ལ་དག་ཐེར་གྱི་བཀའ་བསྡུ་ཞིག་བསྐོང་ཚོགས་གནང་ནས། ཨ་ལའི་ལོ་མར་གསུང་རབ་ཡིག་ཐོག་ཏུ་ཕབ་སྟེ། ནང་པའི་སྔོན་བྱུང་ལོ་རྒྱུས་ཁྲོད་ཆེས་ཐོག་མའི་གསུང་རབ་བྲིས་མ་དེ་བྱུང་ངོ་། སྙིང་ནས་བརྩེ་བའི་ཀུན་དགའ་བོ། ཁྱེད་ཀྱིས་མྱ་ངན་མ་བྱེད། ང་ནི་འཇིག་རྟེན་འདིར་བྱོན་པའི་སངས་རྒྱས་ཐོག་མ་དེ་མ་ཡིན་ལ། སངས་རྒྱས་ཐ་མ་དེའང་མ་ཡིན། དྲོ་འཇམ་གྱི་ཉི་འོད་འོག་ཁྱེད་རང་ནི་རླུང་བུ་ཡིས་ང་ལ་གནང་བའི་སྨོན་འདུན་ཡིན་ནམ། ཀུན་དགའ་བོ། ང་ནི་རྗེས་དྲན་གྱི་ནང་དུ་བདེ་བར་འཚོ་བཞིན་ཡོད། བརྩེ་བའི་ཀུན་དགའ་བོ། ང་ནི་སྔར་རྒྱུན་བཞིན་ཁྱེད་ཀྱི་སེམས་ནང་དུ་ཡོད། སྔར་རྒྱུན་བཞིན་ཁྱེད་ཀྱི་སེམས་ཁོང་དང་། ཁྱེད་ཀྱི་ལུས་པོ། ཁྱེད་ཀྱི་ལུས་སེམས་ཕྱི་རོལ་གྱི་གནས་ཐམས་ཅད་ལ་ཡོད། མི་རྣམས་ཀྱི་བཤད་རྒྱུན་ལ། ཆུ་དང་རླུང་འཚོ་བ་ནི་ངོ་མཚར་ཅན་ཡིན་ཟེར། སངས་རྒྱས་ཀྱིས་ཆེས་ངོ་མཚར་ཅན་ནི་ཆུ་དང་རླུང་མིན། འཇིག་རྟེན་ཧྲིལ་པོ་འཚོ་བ་ནི་ཆེས་ངོ་མཚར་ཅན་ཡིན་གསུངས། ང་ཚོའི་འཚོ་བའི་མཐའ་འཁོར་དུ་ཉིན་རེ་བཞིན་ངོ་མཚར་ཅན་གྱི་བྱ་བས་ཁེངས་ཡོད། འོན་ཀྱང་ང་ཚོའི་མིག་གིས་མཐོང་ཡང་སེམས་ཀྱིས་ཚོར་ཐུབ་ཀྱི་མེད། གནམ་སྔོན་པོ་དང་སྤྲིན་དཀར་པོ། མི་རྟག་པའི་དངོས་པོ་ཡོངས་རྫོགས། རྩི་ཤིང་གི་འབྲས་བུ་སྨིན་པ། ཐམས་ཅད་ཆེས་ཤིན་ཏུ་ངོ་མཚར་ཅན་མིན་ནམ། བུ་ཕྲུག་ཚོའི་ཡ་མཚན་པའི་མིག་ཟུང་གཉིས། འདི་ནི་ཚེ་སྲོག་གི་ངོ་མཚར་ཡིན། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་ཀྱི་མཁྱེན་པ་དང་བརྩེ་བ་སྙིང་རྗེ་ཆེན་པོའི་སྟོབས་ཀྱིས་མིའི་རིགས་ཀྱི་བདེ་སྐྱིད་ཀྱི་ས་བོན་འཛམ་གླིང་ཡུལ་ཕྱོགས་ཀུན་ཏུ་དར་འཕེལ་ཆེན་པོ་བྱུང་། ཁོང་གི་བླ་ན་མེད་པའི་ཞབས་རྗེས་རྒྱ་གར་འཕགས་པའི་ཡུལ་ནས་སི་རི་ལང་ཀ། བལ་ཡུལ། བོད། རྒྱ་ནག། འབར་མ། འཇར་པན། དེ་བཞིན་རྒྱ་མཚོ་ཆེན་པོ་བརྒལ་ནས་ས་ཡི་གོ་ལའི་ཕྱོགས་གཞན་ཞིག་ན་ཨ་མི་རི་ཀ་སོགས་སུ་དར་ཁྱབ་འགྲོ་དང་འགྲོ་བཞིན་ཡོད། མི་ལོ་2500་ཡི་སྔོན་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ས་གཞི་འདིར་ཞི་བདེ་དང་འདྲ་མཉམ་གྱི་བདེ་སྐྱིད་ཀྱི་ས་བོན་བཙུགས་ཡོད་ལ། ད་བར་དུ་མ་ཉམས་པར་གོང་འཕེལ་བྱུང་ཡོད་ཅིང་། ནམ་ཡང་འགྱུར་མེད་དུ་གནས་སྲིད། རང་སེམས་ཀྱི་སྒྲོན་མེ་སྤར་ནས། རང་ཉིད་ཀྱི་སྒྲོན་མེ་རང་བྱོས་ཤིག། རང་གི་ཤེས་རབ་འཚོལ་ནས། ཉོན་མོངས་ཀྱི་གཉིད་ལས་སད་ཅིག། ལུས་ངག་ཡིད་གསུམ་གྱི་དགེ་བ་ལ་བརྩོན་ཅིག། རང་གི་མགོན་སྐྱབས་རང་ཉིད་ཀྱིས་བྱས་ཏེ། སྐྱབས་གཞན་ལ་མ་བཅོལ་ཅིག། འདུས་བྱས་ཐམས་ཅད་མི་རྟག་པ། དུས་རྟག་ཏུ་དེ་ཉིད་བསྒོམས་ནས། ནམ་ཡང་བརྩོན་འགྲུས་བྱོས་ཤིག། ནམ་ཡང་ཡིད་ཐང་མ་ཆད་ཅིག།